ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་མིག་དམར་སྤོན་ཊ་སློབ་གྲྭའི་དགེ་རྒན་ཡིན། དེ་རིང་ངས་ཁྱེད་རྣམ་པ་ཚོ་ལ་སྒྲུང་ཅིག་བཤད་ཀྱི་ཡིན། སྒྲུང་འདི་མིང་ལ་ཡ་ཕྱུག་པོས་རྐུ་མ་བརྒྱབ་པ། བྱས་ཙང་སྒྲུང་དེ་འདི་མི་རབས་རྩིས་སྒྲུང་ནས་ཚུར་ཟུར་འདོན་བྱས་བཞག་རྒྱུ་ཅིག་ཡིན། སྔས་མ་སྔས་མ་ཞིག་ལ་ཡ། ཨ་ནི་མི་ཚང་ཧ་ཅང་སྐྱོ་བོ་ཞིག་ཡོད་རེད། ཨ་ནི་མི་ཚང་དེའི་ནང་ལོགས་ལ་ཡ་ཨ་མ་རྒན་གོག་བྱས། ཨ་ནི་བུ་གཅིག་ཁོ་རང་གཉིས་འདུག་བྱས་ནས་འཚོ་བ་སྐྱེལ་གྱི་ཡོད་རེད། བྱས་ཙང་བུ་དེ་ཉིན་ལྟར་རེ་བཞིན་རི་ལ་ཡ་མེ་ཤིང་འགྲོ། ཨ་ནི་མེ་ཤིང་དེ་མི་གཞན་པ་ལ་ཕར་བཙོངས་ནས་དངུལ་ཏོག་ཙམ་རག་གི་རེད་བ། དངུལ་དེ་གིས་ཨ་མ་ལགས་བྱས། ཨ་ནི་ད་ནི་ཞིག་ཁོ་རང་གཉིས་འདུག་བྱས་ནས་འཚོ་བ་སྐྱེལ་གྱི་ཡོད་རེད། བྱས་ཙང་ཁོ་རང་ཚོ་གི་ས་ཆ་འདི་ནས་ས་ཆ་ཕར་ཐག་རིང་པོ་མ་ཡིན་པའི་གི་ས་ཆ་གཅིག་ནང་ལོགས་ལ་ཡ་ཁྱིམ་ཚང་ཕྱུག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁྱིམ་ཚང་འདི་ཕྱུག་པོ་ཡོང་དགོས་རྒྱུ་མཚན་དེ་ཁོ་ཚོས་ཀྱི་མི་གཞན་པ་གི་རྒྱུ་ནོར་ལོངས་སྤྱོད་དེ་ཚོ་རྐུ་མ་བརྒྱབ་ནས་ཨ་ནི་ཁོ་རང་ཚོ་ཕྱུག་པོ་ཆགས་རྒྱུ་ཅིག་རེད། མི་ཚང་ཕྱུག་པོ་དེ་གི་མི་དེ་གི་མི་གཞན་པ་མཉམ་དུ་ལ་ཡ་ཨ་ནི་གྲོགས་པོ་སྒྲིག་ཡས་ཀྱི་དགའ་བོ་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་པས་ན། ཁོ་རང་ཚོས་མི་གཞན་པ་མཉམ་དུ་ལ་ཡ་གྲོགས་པོ་བསྒྲིགས་ནས་མི་གཞན་པ་གི་རྒྱུ་ནོར་ལོངས་སྤྱོད་དེ་ཚོ་རྐུ་མ་རྒྱག་ཡས་ཀྱི་དེ་འདྲས་ཀྱི་བསམ་བློ་ངན་པ་དེ་འདྲ་ཟིན་བསྡད་ཡོད་རེད། བྱས་ཙང་ཉི་མ་ཞིག་ཨ་ནི་མི་ཚང་ཕྱུག་པོའི་གི་བུ་དེ། མི་ཚང་སྐྱོ་བོའི་བུ་དེ་འཁྲིས་ལ་ཕར་འགྲོ་ནས། དེ་རིང་ང་ཁྱེད་རང་གི་ཁྱིམ་ལ་ཡ་གཅིག་ཡོང་ཡས་འདོད་པ་འདུག་བྱས་ཙང་ང་རང་གཉིས་གྲོགས་པོ་བསྒྲིགས་ན་འགྲིག་གི་རེད་པས་ལབ། དེ་ལབ་པའི་སྐབས་ལ་ཡ། མི་ཚང་སྐྱོ་བོའི་བུ་དེ་གི་བསམ་བློའི་ནང་ལོགས་ལ་ཡ་ད་ཁོ་གི་བསམ་བློ་ངན་པ་ཅིག་ཕལ་ཆེར་ཡོད་ས་རེད་བསམ་རེད། ཡིན་ན་ཡང་ཁོ་རང་གིས་མ་དགའ་བ་ན་དགའ་བའི་རྣམ་འགྱུར་བསྟན་ནས། འགྲིག་གི་རེད་འགྲིག་གི་རེད། བྱས་ཙང་ཁྱེད་རང་ངའི་ནང་ལ་ཡ་སླེབས་ན་འགྲིག་གི་རེད། བྱས་ཙང་དེ་ལབ་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ནང་ལ་ཡ་ཕར་འགྲོ། ཨ་མ་རྒན་གོག་ཅིག་ཡོད་རེད་བ། ཨ་མ་རྒན་གོག་ཁོ་རང་གཉིས་ཁང་པའི་ནང་གི་གཡས་གཡོན་ལ་ཡོད་པའི་གི་ཨ་ནི་ལྕགས་རུག་དེ་འདྲ་ཡོད་རེད་བ། བསྒྲུགས་བྱས་ཨ་ནི་སྣོད་ཆས་ཅིག་ནང་ལ་བླུགས་བྱས་ཁང་པའི་སྦུག་ལ་ཡ་ཕར་བཞག་པ་རེད། དེ་བཞག་པའི་རྗེས་ལ་ཡ་སང་ཉིན་དེ་ལ་ཡ་ཨ་ནི་མི་ཚང་ཕྱུག་པོའི་བུ་དེ་ཏག་ཏག་ཁོ་རང་འདི་ཁོ་ཚོའི་གི་ནང་ལ་ཡ་སླེབས་པ་རེད། ནང་སླེབས་བྱས་ཨ་ནི་ཁོ་རང་བུ་གཉིས་དེ་འདུག་ཕར་ཚུར་སྐད་ཆ་བཤད་བསྡད་པ་རེད། སྐད་ཆ་བཤད་བསྡད་པའི་སྐབས་ལ་ཡ་ཨ་མ་རྒན་གོག་དེ་ཁང་པའི་སྦུག་ལ་ཡ་ཕྱིན་ནས། ཨ་ནི་ཁ་སང་ལྕགས་རུག་བསྒྲུགས་བཞག་པའི་གི་ལྕགས་དེ་ཚོ་མར་བཏོན་ཡར་བླུགས་འདི་འདྲ་བྱས་ནས་ཨ་ནི་ལྕགས་ཀྱི་སྐད་རྒྱག་གི་རེད་བ། སི་རིག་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 འོ་དེ་སྐད་རྒྱག་འདུག་སྐད་རྒྱབ་བྱས་དེ་གི་སྐད་དེ་མི་ཚང་ཕྱུག་པོའི་བུ་དེ་གིས་གོ་ནས། འདི་སྐད་དེ་ག་རེ་རེད་ལབ་དུས་མི་ཚང་ཕྱུག་པོའི་བུ་དེ། ཨ་ལས་འདི་ངའི་ཨ་མ་རྒན་གོག་ཉི་མ་རྟག་པར་རེ་བཞིན་ང་ཚོ་ལ་ཡ་གསེར་གྱི་དངུལ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་མར་བཏོན་ཡར་བླུགས་འདི་འདྲ་བྱས་ནས་འདི་འདྲ་བྱེད་དགོས་གོམས་གཤིས་ངན་པ་ཞིག་ཡོད་རེད། འོ་འདི་རེད་ལབ། འདི་གོ་བ་རང་ལམ་སང་མི་ཚང་ཕྱུག་པོའི་བུ་དེ་ཨ་མ་ཁོ་ཚོའི་ནང་ལོགས་ལ་ཡ་གསེར་དངུལ་མང་པོ་ཞེ་པོ་ཅིག་ཡོད་ས་རེད་བསམ་ནས་བསམ་བློའི་ནང་ལོགས་ལ་ཡ་འཁོར་ནས་ཨ་ལས་ལས་འོ་འདི་འདྲ་བྱས་ནས་ལབ་རེད། ད་བྱས་ཙང་ལམ་སང་མི་ཚང་སྐྱོ་བོའི་བུ་དེ་ཁོ་རང་ཚོའི་གི་ཁང་པའི་ནང་ལོགས་ལ་གསེར་གྱི་དངུལ་དེ་འདྲ་གཅིག་ཡོད་ས་རེད་བ། འདི་ཨ་ནི་ཁང་པའི་སྦུག་ནས་ཡར་ལེན་ག་འགྲོ། འདི་མི་ཚང་ཕྱུག་པོའི་བུ་དེ་ལ་ཡ་འདི་ཁྱེད་རང་ལ་ཡ་དེ་རིང་རྔན་པ་ཡིན། འདི་ལག་རྟགས་ཀྱི་ཚུལ་དུ་སྤྲད་ཀྱི་ཡིན་ཟེར་ལབ་རེད། ཨ་ནི་མི་ཚང་ཕྱུག་པོའི་བུ་དེ་ཧང་རོ་སངས་བྱས་རྦད་དེ་དངོས་གནས་ད་དངོས་གནས་ཁོ་ཚོའི་ནང་ལ་ཡ་གསེར་གྱི་དངུལ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ས་རེད་བསམ་ནས་རྦད་དེ་ད་ཕྲག་དོག་ཟ། བསམ་བློ་ཧམ་སེམས་འདི་འདྲས་ཀྱི་བསམ་བློ་ངན་པ་ཅིག་འཁོར་བ་རེད་ད། དེ་འཁོར་ཚར་བའི་རྗེས་ལ་ཡ། དེ་རིང་དགོང་དག་ངས་ཏན་ཏན་ཁོང་ཚོའི་ནང་ལོགས་ལ་ཡ་ཨ་ནི་གསེར་གྱི་དངུལ་དེ་ཚོ་རྐུ་མ་རྒྱག་གི་ཡིན་བསམ་པའི་བསམ་བློ་ངན་པ་ཅིག་རྩིས་བརྒྱབ་པ་རེད། རོ། ད་རྩིས་བརྒྱབ་རྗེས་ཨ་ནི་ཁོ་རང་ནང་ལ་ཕར་ལོག་འགྲོ། དེའི་དགོང་དག་དེ་ལ་ཡ་ཁོ་གཉིས་ཀྱི་ཨ་མ་རྒན་གོག་དང་བུ་གཉིས་དེ་གིས་མི་ཚང་ཕྱུག་པོའི་བུ་དེ་རྐུ་མ་རྒྱག་ག་ཡོང་གི་ཡོད་པ་ཧ་གོ་ནས། པའི་སྒོ་འཁྲིས་ལ་ཡ་སྒུག་བསྡད་པ་རེད། ཏག་ཏག་ཁོ་རང་མཚན་དཀྱིལ་ཙམ་ལ་ཡ་མི་ཚང་ཕྱུག་པོའི་བུ་དེ་རྐུ་མ་རྒྱག་ག་སླེབས་རེད། རྐུ་མ་རྒྱག་ག་སླེབས་པའི་སྐབས་ལ་ལམ་སེང་ཁོ་རང་རྐུ་མ་སྒོ་ནང་ལ་འཛུལ་བ་རང་བུ་དེ་གིས་མི་ཚང་ཕྱུག་པོའི་བུ་རྐུ་མ་རྒྱག་ག་ཡོང་བ་དེ་མཇིང་པ་ནས་མར་འདུག་སེ་ཟིན་རྗེས། ཨ་མ་ད་ངས་རྐུ་མ་ཟིན་ཡིན། མགྱོགས་པོ་ཞུན་མར་སྤར་དང་། ཨ་མ་ལགས་ཀྱིས་ཞུན་མར་སྤར་དུས་མི་ཚང་ཕྱུག་པོའི་བུ་དེ་ཡིན་པ་ཧ་གོ་བ་རེད། ད་ལམ་སང་ཁོ་རང་བུ་དེ། མི་ཚང་ཕྱུག་པོའི་བུ་ཁྱེད་རང་ང་གཉིས་གྲོགས་པོ་སྒྲིག་ཡིན་པ། ཁ་སང་ངས་གསེར་གྱི་དངུལ་དེ་འདྲ་རྔན་པ་སྤྲད་སོང་། ད་དེ་རིང་ཁྱེད་རང་ངའི་ནང་ལ་རྐུ་མ་རྒྱག་ག་སླེབས་རྗེས་ཁྱེད་རང་མི་ངན་པ་བཀའ་དྲིན་བསམ་ཤེས་མེད་པའི་མི་ཁྱེད་དཔེ་སྡུག་ཅག་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་གི་གྲོང་པའི་དཔོན་པོ་ལ་ཡ་རྩིས་སྤྲད་ནས་ཁྱེད་རང་ལ་ཉེས་པ་བཏང་རོགས་བྱེད་ཟེར་བཞིན་ནས་ལབ་ཀྱི་ཡིན་ཟེར་ལབ་དུས། ཨ་ནི་མི་ཚང་ཕྱུག་པོའི་གི་རྐུ་མ་ཤོར་བ་དེ་རྦད་དེ་ངོ་ཚ་ཞེད་སྣང་སྐྱེས། དེ་འདྲ་བྱས་ནས་སྐུ་མཁྱེན་སྐུ་མཁྱེན་ང་དཔོན་པོ་ལ་ཡ་ཕར་རྩིས་མ་སྤྲད་རོགས་བྱེད། ངས་ཁྱེད་རང་ལ་ཡ་རྦད་དེ་གསེར་གྱི་དངུལ་དེ་འདྲ་སྟོང་ཕྲག་གཅིག་སྤྲད་དགོས་ཟེར་ལབ་རེད། འདི་ལབ་དུས་མི་ཚང་སྐྱོ་བོའི་བུ་དེ་གིས་ལམ་སང་ར། དངུལ་དེ་འདྲ་རྒྱ་1000་སྤྲད་ན་ད་འགྲིག་གི་འདུག་ཡིན་ན་ཡང་ཁྱེད་རང་གིས་རྗེས་མ་ཨ་ནི་འདུག་སེ་བྱས་རྗེས་རྐུ་མ་རྒྱག་གི་མིན་ཟེར་ནས་ང་ལ་ཡ་དམ་བཅའ་བཞག་དགོས་ཡས་ཟེར་ལབ་རེད། འོ་འདུག་བྱས་ནས་ཨ་ནི་སྒྲུང་དེ་རྫོགས་པ་རེད། བྱས་ཙང་སྒྲུང་འདི་ང་ཚོ་ལ་ག་རེ་བསྟན་གྱི་འདུག་ལབ་པ་ཡིན་པས་ན། སོ་སོས་དཀའ་ངལ་ཅིག་མ་བརྒྱབ་པའི་ཐོག་ནས་རེད་བ། ལས་ཀ་བྱས་བྱས་པས་ན་གནས་སྐབས་བྱ་བ་ལམ་འགྲོ་ཡོང་གི་ཡོད་པས་ན། ཕུགས་ལ་ཡ་ཨ་ནི་བྱ་བ་ལམ་འགྲོ་ཡོང་གི་མ་རེད། སོ་སོ་རང་ཉིད་ཕུང་འགྲོ་གི་རེད་ཟེར་མཁན་གྱི་བསླབ་བྱ་དེ་ང་ཚོ་ལ་སྒྲུང་འདིའི་ཐོག་བརྒྱུད་ནས་བསྟན་གྱི་འདུག་ཐུགས་རྗེ་གནང་།